ཨེ་ནས་དེ་མགོན་པོ་ཀླུ་སྒྲུབ་ལ་ཡ་སྙན་སེང་ཞུས་བྱས། ད་ང་ཚོ་མུ་སྟེགས་པའི་ཨེ་ནས་ཚར་གཅོད་ག་དེ་ནས་རྩོད་པ་རྒྱག་ག་ཡོང་གི་འདུག་ཨེ་ནས་ཕེབས་རོགས་ཟེར་ཞུ་དུས་སྒང་ལ་ཨེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་ཁོང་རང་གི་སློབ་མ་སྔོན་མ་ཁྱད་པར་དུ་འཕགས་པ་དེ་འཕགས་པ་ལྷ་དེ་ཨེ་ནས་ཕར་བཏང་གནང་བ་རེད། འཕགས་པ་ལྷ་གིས་དེ་ནས་ཨེ་ནས་མུ་སྟེགས་པ་དེ་ཚོ་མཉམ་པོ་རྩོད་པ་རྩོད་ནས་ཁོ་ཚོ་ཚར་བཅད་ཀྱི་ཞལ་བཞེས་གནང་བཏང་བ་རེད། ཡིན་ནའང་ཏང་གི་དེ་ད་ལྟ་དེ་འདི་གི་ག་རེ་ཟ། བུ་སྟོན་ཆོས་འབྱུང་ནང་ལ་དེ་གསལ་བོ་མི་འདུག་ཡིན་ན་ངའི་དྲན་ཡ་ཅིག་ལ་ཨེ་ནས་ད་ཁོང་དེ་ནས་མ་མུ་སྟེགས་པ་སྟོན་པ་མུ་སྟེགས་པ་ལ་རྩོད་པ་རྩོད་གི་འགྲོ་བའི་མ་འགྲོ་སྔོན་ལ་མགོན་པོ་ཀླུ་སྒྲུབ་ཀྱིས་ད་ཁྱེད་རང་ཨེ་ནས་འདི་ནས་ལམ་ལ་དཀའ་ངལ་ག་རེ་འཕྲད་ན་ཡང་དཀའ་ངལ་དེ་ཚོ་གདོང་ལེན་བྱས་ནས་ཨེ་ནས་རྒྱུན་ནས་མེད་མ་ཟེར་བ་བྱས་ནས་བཟོད་པ་སྒོམ་རྒྱུ་ལ་སོགས་པ་ད་ག་རེ་བྱེད་རྒྱུ་ཡོད་ན་ཏང་གི་དེ་བྱས་བྱས་ཨེ་ནས་ཐེ་ཚོམ་མེད་པ་ཁྱེད་རང་ཕ་གིར་འགྲོ་ད་ཨེ་ཁྱེད་རང་བར་ཆད་དེ་ཚོ་ཚང་མ་ཐམས་ཅད་བཟློག་ནས་ཨེ་ནི་མུ་སྟེགས་པ་དེ་ཚོ་ལ་རྩོད་པ་ཁྱེད་རང་རྒྱལ་ཁ་ཐོབ་ཀྱི་རེད། ཡིན་ན་དཀའ་ངལ་ག་རེ་འཕྲད་ན་གདོང་ལེན་བྱེད་ཨ་གསུངས་པ་རེད་ས། ཨེ་ནི་དེ་བྱེད་དུས་སྒང་ལ་ཡིན་གྱི་ལགས་སོ་ཞུས་ནས་དེ་ནས་ཡར་ཕེབས་པ་ར། ཕེབས་ནས་ཨེ་ནི་པ་རུ་ཐེ་བ་ཤིང་ནགས་ཅིག་གི་ནང་ལ་དེ་ནི་ཨེ་ནི་ཤིང་གི་ལྷ་མོ་ཅིག་གིས་ཨེ་ནི་ལམ་བཀག་པ་རེད་ས། ཁྱེད་རང་ག་འགྲོ་གི་ཡིན། ཨེ་ནི་འདི་ནས་ཡར་འགྲོ་འགྲིག་གི་མ་རེད། གལ་ཏེ་འགྲོ་རང་འགྲོ་དགོས་ན་ཁྱེད་རང་གི་མིག་གཅིག་དེ་ང་ལ་སྤྲད་དགོས་རེད། མིག་གཅིག་དེ་མ་སྤྲད་ན་ཨེ་ནི་འགྲོ་ན་འགྲིག་གི་མ་རེད་ཟེར་ནས་ཁོ་རང་གིས་ད་ཨེ་ནི་འཕགས་པ་ལྷ་གིས་སྤྱན་གཅིག་དེ་ལྷ་མོ་གཅིག་ལ་ཕར་སྦྱིན་པ་བཏང་དགོས་ཐུག་པ་རེད། ད་དེ་བྱང་ཆུབ་སེམས་དཔའ་ཚོ་གིས་ད་རང་གི་སེམས་ཅན་གྱི་དོན་དག་ལ་རང་གི་ཨེ་ནི་ཡན་ལག་དང་ཨེ་ནི་དེ་ནས་མིག་ལ་སོགས་པ་དེ་ཚོ་སྦྱིན་པ་བཏང་བའི་ལུགས་སྲོལ་ཡོད་རེད་གསུངས་པ་ནང་བཞིན་འཕགས་པ་ལྷ་གིས་ཨེ་ནི་ཁོ་རང་གི་སྤྱན་དེ་ལྷ་མོ་ལ་ལྷ་མོ་ཤིང་གི་ལྷ་མོ་གཅིག་ལ་སྤྱན་དེ་སྦྱིན་པ་བཏང་བ་རེད་ཟེར། དེ་འདྲའི་བྱས་ནས་ཨེ་ནི་ད་ཁོང་ནཱ་ལེནྡྲ་ལ་ཕེབས་ནས་དེ་ནས་རྩོད་པ་རྩོད་ནས་གང་མི་མཛད་པའི་ད་ཉམས་བཟང་བཏང་ནས་དེ་ནས་དཔེ་དེ་ཁོ་རང་ཁོང་དཔེ་མ་བསགས་པའི་ད་རིག་པའི་གནས་ཚང་མ་ཐམས་ཅད་ལ་མཁས་པ། ལྷག་པར་དུ་མུ་སྟེགས་ཀྱི་ལྟ་བ་དེ་ཚོ་མཁས་པ་ཡིན་དུས་སྒང་ལ་རྒྱུན་ནས་རྩོད་པ་རྩོད་དུས་སྒང་ལ་རྒྱུན་ནས་ངམ་ངམ་ཤུགས་ཤུགས་ཀྱིས་དེ་ནས་མུ་སྟེགས་དེ་ཚོ་ཕམ་ཐུབ་པ་བྱུང་འདུག་ཨ། དེ་འདྲའི་བྱས་དེ་ནས་མཁས་པ་ཞེ་དྲག་ཡོད་པའི་སྐབས་སུ་ལ་ད་གང་ལྟར་ཨཱརྱ་དེ་བ་སྐྱབས་སུ་མཆི། འཕགས་པ་ལྷ་ཁོ་རང་ཡང་ན་འདུག་ན་མིག་གཅིག་མ་གཏོགས་མེད་བ། སྤྱན་གཅིག་མ་གཏོགས་མེད་མཁན་གྲྭ་པ་གཅིག་གྲྭ་པ་ད་ང་རང་ཚོ་ནི་ལོང་བ་ཟེར་གི་རེད་བ། སྤྱན་གཅིག་ལོང་བ་རེད་དེ་ལོང་བ་དེ་ཁོ་རང་ལོང་སོང་མ་རེད། སྤྱན་དེ་སེམས་ཅན་གཞན་དག་ལ་ཨེ་ནི་བདག་བས་གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་དཔའི་གི་ཨེ་ནི་སྤྱོད་པ་གནང་བྱས་སྤྱན་གཅིག་སྦྱིན་པ་སྦྱིན་ཚར་རེད། དེ་ནི་མུ་སྟེགས་དེ་ཚོ་ཁོང་ལ་བསྙད་བཀོད་རེད། ཁྱོད་མིག་གཅིག་ལས་མི་འདུག་མིག་གཅིག་ལས་མི་འདུག་སྟེ། ཨེ་ནས་རྦད་དེ་ཁོ་རང་ཨེ་ནས་འདི་འདྲ་ག་རེ་རེད། འདི་འདྲ་ཧ་ལས་པ་མཁས་པ་དེ་འདྲ་ག་འདྲས་ཡོང་བ་རེད། ཁོ་ལ་བརྙས་བཅོས་བྱས་ནས་བཤད་འདུག་ཨ། ཨོ་དེ་དུས་སྒང་ལ་དེ་ནི་ཨེ་ནས་འཕགས་པ་ལྷ་གིས་འདི་འདྲ་གསུངས་པ་རེད། དྲག་པོ་མིག་གསུམ་ལྡན་ཡང་དེ་ཉིད་མཐོང་བ་མེད་ཟེར། ད་དྲག་པོ་ཟེར་ན་ད་ལྷ་དབང་ཕྱུག་ཆེན་པོ་རེད་བ། ལྷ་དབང་ཕྱུག་ཆེན་པོ་ཞེ་བོ་ཅིག་མིག་གསུམ་ཡོད་མཁན་ཞེ་བོ་ཡིན་མདོག་མདོག་བྱས་ན་ཡང་ཆོས་ཀྱི་གནས་ལུགས་དེ་ཉིད་དེ་ཁོ་ན་ཉིད་དེ་མཐོང་གི་མ་རེད། བརྒྱ་བྱིན་མིག་སྟོང་ལྡན་ཡང་དེ་ཉིད་མཐོང་བ་མེད་ཟེར། ཨེ་ནི་ལྷའི་དབང་པོ་བརྒྱ་བྱིན་དེ་ཚོར་མིག་སྟོང་ཡོད་ཟེར་གྱི་ཡོད་རེད། དེ་ཚོ་ཡང་དེ་ཚོ་གིས་ཆོས་ཀྱི་གནས་ལུགས་དེ་ཚོ་རྩ་བ་ཉིད་དེ་ཁོ་ན་ཉིད་མཐོང་གི་མ་རེད། ཨཱརྱ་དེ་བ་མིག་གཅིག་པོ་དེ་གང་ཡིན་དེ་ལ། ཨཱརྱ་དེ་བ་དེ་མིག་གཅིག་པོ་དེ་གང་ཡིན་དེ། སྲིད་པ་གསུམ་པོ་མ་ལུས་དེ་ཡིས་མཐོང་སོ། ཨཱརྱ་དེ་བ་ང་འཕགས་པ་ལྷ་ལ་མིག་གཅིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་དེའི་གི་དཔེ་དེ་ཁོ་རང་ཆོས་ཀྱི་གནས་ལུགས་གང་ཡིན་པ་དེ་ཡིན་པ་དེ་ནི་སྲིད་པ་གསུམ་གྱི་དེ་ནི་ཇི་ལྟ་བ་དང་ཇི་སྙེད་གནས་ལུགས་ཚང་མ་ཐམས་ཅད་མཐོང་གི་རེད་ཟེར། དེ་འདྲ་ཟེར་ནས་དཔེ་དེ་ཁོ་རང་ཐུགས་སྤོབས་པ་ཆེན་པོའི་ཐོག་ནས་ཨེ་ནས་དེ་འདྲ་གསུངས་པ་རེད་ཟེར། ཞེས་གསུངས་ཏེ། ཆོས་ཀྱི་ཚར་བཅད་དེ། བསྟན་པ་ལ་བཅུག་སྟེ་ཨེ་ནས་པཎྜི་ཏ་ཆེན་པོ་གྱུར། དེ་ན་ད་ཁོ་རང་གི་ཁ་གཏད་དེ་ཚོ་ཚང་མ་ཐམས་ཅད་ཚར་བཅད། ཨེ་ནས་དེ་ནས་ཚར་བཅད་ཟེར་དུས་སྒང་ལ་དེའི་སྐབས་སུ་ལ་རྩོད་པ་རྩོད་དུས་སྒང་ལ་རང་གི་ཁ་གཏད་དེ་ཚར་སུ་རྒྱལ་ཁ་ཐོབ་ན་དེའི་ཆོས་ལུགས་ལ་ཚུར་འཛུལ་དགོས་ཀྱི་འདུག་ཨ། དེའི་ཆོས་ལུགས་ལ་འཛུལ་བྱས་ཨེ་ནས་པཎྜི་ཏ་ཆེན་པོ་གྱུར་པ་རེད་ཟེར། ཨེ་ནས་ཁ་ཤས་ཀྱིས་ཟེར་ཡ་ལ། འཕགས་པ་ལྷ་དེ་ས་བརྒྱད་པ་ཐོབ་རེད་ཟེར་གྱི་ཡོད་རེད། ས་བརྒྱད་པ་ཐོབ་ནས་ཨེ་ནས་འཇམ་དཔལ་རྩ་རྒྱུད་ནང་ལ་ཡང་འཕགས་པ་མིན་ལ་འཕགས་པའི་མིང་ཞེས་གསུངས། དེ་འདྲ་གསུངས་འདུག་ད་མགོན་པོ་ང་ཚོ་བུ་སྟོན་རིན་པོ་ཆེ་གིས་དེ་ནས་ད་དེ་གསུང་གི་ཡོད་རེད། ད་ཁོང་ས་བརྒྱད་པ་ཐོབ་རེད་ཟེར་གྱི་འདུག་གང་ལྟར་དེ་ནས་གང་ལྟར་ཡང་ད་སློབ་དཔོན་ཨེ་ནས་འཕགས་པ་ལྷ་ཟེར་མཁན་འདི་ཁོང་གིས་ཆོས་ཀྱི་གནས་ལུགས་དང་རང་བཞིན་མེད་པའི་དོན་མཁྱེན་པ་མ་ཚད་པ་ལ་དེ་ནས་ཕྱག་དཔེ་ཅིག་རྩོམ་ཡོད་རེད་ད། ཁོང་གིས་ད་ང་ཚོ་དབུ་མ་བ་ཕྱག་དཔེ་གཟིགས་མཁན་ཚོས་ཀྱི་རྩ་འཇུག་བཞི་གསུམ་ཟེར། དབུ་མ་རྩ་བ་ཤེས་རབ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་བ། དབུ་མ་འཇུག་པ་དེ་དཔལ་ལྡན་ཟླ་བ་གྲགས་པས་མཛད་པ་རེད་བ། བཞི་ཟེར་ཡ་དེ་བཞི་བརྒྱ་པ་རེད། དབུ་མ་བཞི་བརྒྱ་པ་ཟེར། ད་དབུ་མ་བཞི་བརྒྱ་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨེ་ནས་དབུ་མ་བཞི་བརྒྱ་པ་ཟེར་ཡ་དེ་ཤོ་ལོ་ཀ་400་ཡོད་རེད། ཤོ་ལོ་ཀ་400་ཡོད་རེད། དེ་ནས་རབ་བྱེད་ཟེར་དགོས་རེད། རབ་བྱེད་16་ཡོད་རེད། རབ་བྱེད་རེ་རེ་རེ་ལ་ཤོ་ལོ་ཀ་25 25་ཡོད་རེད། འོ་དེ་སོང་ཙང་ཤོ་ལོ་ཀ་400་ཏག་ཏག་ཡོད་རེད། གང་ལྟར་ད་ཁོང་གིས་དེ་ནས་ད་དབུ་མ་བཞི་བརྒྱ་པ་དེ་མཛད་ནས་ཨེ་ནས་དེ་ལ་དེ་ནས་དབུ་མ་བཞི་བརྒྱ་ཁོ་རང་གིས་དབུ་མ་བཞི་བརྒྱ་པ་དེ་རྩོམ་པ་རེད། ད་དེ་ལ་རྩོད་པ། ཨེ་ནས་དེ་ལ་རྩོད་པ་བྱུང་བ་རེད་དོ། ཁ་གཏད་ཅན་གྱི་དེ་ཚོ་འཁྲུལ་པ་བཟློག་པའི་གཏན་ཚིགས་གྲུབ་པ་ཟེར་མཁན་ཅིག་རྩོམ་གནང་རེད། ད་ནང་བཞིན་པའི་ཨེ་ནས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ཟེར་ཡ་ལ་སོགས་པ་ཕྱག་དཔེ་གང་མིན་ཚད་མང་པོ་དབུ་མའི་ཕྱོགས་ལ་ད། དེ་ནས་ད་ཀླུ་སྒྲུབ་ཡབ་སྲས་ཟེར་དུས་གང་ལ་ཡབ་ཀྱི་ད་ཡབ་ཀྱི་ཀླུ་སྒྲུབ་ཡབ་སྲས་དེ་འཕགས་པ་ལྷ་རེད། ཨེ་ནས་སྲས་དེ་འཕགས་པ་ལྷ་དང་ཨེ་ནས་ཟླ་བ་གྲགས་པ། ཟླ་བ་གྲགས་པ་དང་རྗེས་རྗེས་ཐོབ་པ་རེད་བ། དེ་འདྲའི་བྱས་ནས་གང་ལྟར་ཁོང་དཔེ་མི་སྲིད་པའི་ཨེ་ནས་མཁས་པ་ཆེན་པོ་ཆགས། ད་ནཱ་ལེནྡྲ་གི་ང་རང་ཚོ་དབུ་མའི་གི་དབུ་མ་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ད་ང་ཚོ་ཡིན་ན་ཕྱག་དཔེ་འདི་ཚོ་ད་བླ་མེད་ཀྱི་བླམ་རྒྱ་གར་གྱི་པཎ་གྲུབ་དེ་ཚོ་པཎྜི་ཏ་དེ་ཚོ་ག་ཚད་ག་ཚད་ཡག་པོ་ཡིན་ན་ཁོང་ཚོ་ལོ་རྒྱུས་གསལ་བོ་ཅག་རྩ་བ་ཉིད་ཡོད་མ་རེད། ད་ང་ཚོ་བོད་པའི་ལོ་ཙཱ་བ་དེ་ཚོ་རྒྱ་གར་ལ་ཕེབས་ནས་ཁོ་རང་ཚོ་གཅིག་ལ་གཅིག་བརྒྱུད་ག་རེ་གོ་བ་དེ་གས་དེ་མ་བརྗེད་པ་བྱས། རྒྱལ་པོ་སྲས་རེད་ཟེར་མཁན་ལ་སོགས་པ། པདྨའི་སྦུབས་ལས་འཁྲུངས་རེད་ཟེར་མཁན་ལ་སོགས་པ། ད་དེ་འདྲ་ལགས་སེ་ལགས་སེ་མ་གཏོགས་པ་ལ་ཨེ་ནས་ལོ་རྒྱུས་ཁུངས་ལྡན་པ་ཅིག་རྩ་བ་ཉིད་ནས་མི་འདུག་འདི་ད་དེ་རྒྱ་གར་གྱི་རྒྱ་གར་བ་ཚོ་ལོ་རྒྱུས་ཡག་པོ་ཉར་གི་མི་འདུག་ཟེར་རྒྱ་མི་ཚོ་སྐད་ཤོར་དེ་རེད། ད་རྒྱ་དཀར་ནག་གཉིས་ལ་རྒྱ་དཀར་པོ་དེ་གི་ལོ་རྒྱུས་རྩ་ནས་ཉར་མ་ཐུབ། ད་རྒྱ་ནག་དེ་ཚོ་གི་ལོ་རྒྱུས་ཁོ་རང་ཧ། ད་རྒྱ་ནག་སུན་ཙང་བླ་མ་དེ་རྒྱ་གར་ལ་ཕྱི་ལོ་600ནང་ལ་རྒྱ་གར་ལ་ཕེབས་པ་རེད། དཔེ་དེ་ཁོ་རང་ཁྲ་ཁྲ་ལྷིང་ལྷིང་དཔེ་དེ་ཁོ་རང་ཞེ་པོ་གསལ་པོ་ཞིག་བྲིས་ཡོད་རེད། གང་ལྟར་ད་ལྟ་ངས་ཞུ་ཡས་དེ་འཕགས་པ་ལྷ་འདི་ཁོང་གིས་གསུང་རྩོམ་མཛད་པའི་ཕྱག་དཔེ་དེ་ཚོ་ང་ཚོ་བོད་ལ་ད་རྒྱན་དྲུག་མཆོག་གཉིས་ཀྱི་གྲས་ལ་བརྩིས་ནས་གང་མིན་ཚེ་ཁོང་གི་གསུང་དབུ་མ་བཞི་བརྒྱ་པ་ལ་སོགས་པ་དེ་ཚོ་ང་ཚོ་ལྟ་གི་ཡོད་རེད་པ། དེས་ཚད་ཀྱི་མ་རེད། རྒྱ་ནག་ལ་ཡང་ཨེ་ནས་ཁོང་ལ་ཨེ་ནས་པའི་རྒྱ་ནག་དང་ཟེན་ཆོས་ལུགས་འདི་ཚོ་ཚང་མ་ཐམས་ཅད་འཕགས་པ་ལྷ་དང་ཀླུ་སྒྲུབ་དེ་ཚོ་ཁོ་རང་ཚོ་གི་ད་བརྒྱུད་པའི་བླ་མའི་གྲས་ལ་བརྩི་གི་འདུག་ཨ། དེས་མི་ཚད་པ་ལ་འཕགས་པ་ལྷ་གི་གསུང་ཕྱག་དཔེ། ད་སྟབས་མ་ལེགས་པ་ཅིག་ལ་རྒྱ་མི་དེ་ཚོ་གིས་རྒྱ་གར་གྱི་ཕྱག་དཔེ་ཡོད་ན་ཕྱག་དཔེ་ལེའུ་ཁ་ཤས་ཁ་ཤས་ཨེ་ནས་ག་རེ་ཟེར་བ་རེད། ད་རབ་བྱེད་ཁ་ཤས་ཁ་ཤས་བསྒྱུར་མ་གཏོགས་ཚང་མ་བསྒྱུར་གི་མི་འདུག་ཨ། དེ་ཡིན་དུས་རབ་བྱེད་16་ནང་ལས་རབ་བྱེད་བརྒྱད་མ་གཏོགས་རྒྱ་མི་སྐད་ལ་བསྒྱུར་མི་འདུག་ཟེར་གི་འདུག་རྒྱ་མི་སྐད་ལ་དེ་འཕགས་པ་ལྷ་གི་གསུང་བཞི་བརྒྱ་པ་དེ་བསྒྱུར་ཡོད་རེད། ཡིན་ན་དེ་རབ་བྱེད་བརྒྱད་མ་གཏོགས་རབ་བྱེད་16་ཆ་ཚང་བསྒྱུར་མི་འདུག་ཟེར་སྐད་ཆ་ཅིག་ཡོད་རེད། ཨེ་ནས། དེ་སོང་དུས་སྒང་ལ་དེ་བསྒྱུར་མཁན་དེ་ཡང་འཚོ་བྱེད་གཞོན་ནུ་ཟེར། ཀུ་མཱ་ར་ཇི་བ་ཟེར། རྒྱ་ནག་གི་ད་སྤྱི་ལོ་བྱས་ན་སྤྱི་ལོ་340་དེ་འདྲ་ནང་རེད། སྤྱི་ལོ་340་དེ་འདྲ་ནང་རེད། ད་དེ་ཡིན་དུས་སྒང་ལ་ཕལ་ཆེར་ཕལ་ཆེར་དེའི་སྐབས་སུ་རྒྱ་ནག་གི་གྲྭ་པ་དེ་གས་དེ་རྒྱ་གར་ལ་སླེབས་ཡོད་ནའི་མེད་ནའི་གང་ལྟར་ཁོང་ཚོ་གིས་དེ་ནས་འཕགས་པ་ལྷ་གི་གསུང་དེ་ཚོ་གལ་ཆེན་པོ་བྱས་ནས་ཨེ་ནས་ཕར་རྒྱ་ནག་གི་སྐད་ལ་བསྒྱུར་ནས་རྒྱ་ནག་གིས་ཁོང་ལ་མཐོང་ཆེན་པོ་སྤྲད་ཀྱི་རེད། རྒྱ་ནག་གིས་ཁོང་ལ་མཐོང་ཆེན་པོ་སྤྲད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨེ་ནས་ད་ག་ནང་བཞིན་ད་དངོས་གནས་དྲང་གནས་འཕགས་པ་ལྷ་དེ་ལ་ཁ་ཤས་ཀྱིས་འཕགས་པ་ལྷ་དེ་སྔགས་ཕྱོགས་ལ་མང་པོ་མཛད་ཡོད་རེད་ཟེར་ལུགས་སྲོལ་ཞིག་ཡོད་རེད། ད་སྔགས་ཀྱི་ཕྱོགས་ལ་དཔེར་ན་སྔགས་ཀྱི་ལྟ་སྤྱོད་གཏན་ལ་འབེབས་པ་མདོ་རྒྱུད་རྟོགས་པའི་ལུང་གསལ་ནས་སྤྱོད་བསྡུས་སྒྲོན་མེ་ཟེར་མཁན་ཅིག་ཡོད་རེད། ཨེ་ནས་རིག་པ་གྲུབ་པ་སེམས་ཀྱི་སྒྲིབ་སྦྱོང་ཟེར་མཁན་ཅིག་ཡོད་རེད། སྨིན་བྱེད་དབང་གི་ཆོ་ག་བདེན་བཞིའི་དཀྱིལ་ཆོག་ཟེར་མཁན་ཅིག་ཡོད་རེད། ད་ནང་བཞིན་བསྐྱེད་རིམ་སྟོན་པ་བདེན་བཞིའི་སྒྲུབ་ཐབས། ཡེ་ཤེས་མཁའ་འགྲོའི་སྒྲུབ་ཐབས། ད་ནང་བཞིན་རྫོགས་རིམ་སྟོན་པ་ཤིང་གཅིག་གི་དཀའ་འགྲེལ། དེ་ནས་ད་ནང་བཞིན་སྒྲོན་གསལ། དེ་འདྲའི་མང་པོ་ཅིག་མཛད་ཡོད་རེད་ཟེར། ད་དེ་འཕགས་པ་ལྷ་གིས་མཛད་རེད་ཟེར་ཏེ། ད་དེ་འཕགས་པ་ལྷ་དེ་ད་ལྟ་ང་ཚོ་གི་དབུ་མ་བཞི་བརྒྱ་པ་རྩོམ་མཁན་གྱི་འཕགས་པ་ལྷ་ཡིན་དང་མིན་གྱི་སོམ་ཉི་དང་ཐེ་ཚོམ་མང་པོ་ཡོད་རེད། དེང་སང་མཁས་པ་ཚོས་བརྟག་དཔྱད་དེ་གཉིས་མི་གཅིག་པ་གཅིག་མ་རེད། ཁ་ཁ་རེད་ཟེར་ལབ་ཀྱི་འདུག་ད་ང་ཚོ་བོད་པའི་གི་ད་ ག་རེ་ཟེར་ཆོས་འབྱུང་འབྲི་མཁན་དཔེར་ན་བུ་སྟོན་རིན་པོ་ཆེ་དང་ཨེ་ནས་ཏཱ་ར་ནཱ་ཐ་ཁོང་ཚོ་ད་དེ་ནས་དེ་ལ་གཉིས་ཆ་དེ་ནས་འཕགས་པ་ལྷ་རང་རེད་གཅིག་པ་རེད་ཟེར་མ་གཏོགས་པ་ལ་དེ་ལ་དེ་ནས་ཨེ་ནས། ང་ཚོ་དེ་ནས་དབུ་མའི་གི་ལྟ་བ་ལ་མཁས་པ་དེ་ནས་400་པ་རྩོམ་མཁན་གྱི་འཕགས་པ་ལྷ་དང་སྔགས་ཀྱི་སྐོར་ལ་འབྲི་མཁན་དེ་ཁ་ཁ་རེད། ཁ་ཁ་རེད་ཟེར་དབྱེ་འབྱེད་བྱེད་ལུགས་སྲོལ་འདུག་དེང་སང་ད་མགོ་སེར་གྱི་མགོ་སེར་ཟེར་ན་མི་འདུག་ནུབ་ཕྱོགས་ཀྱི་མཁས་པ་ཚོས་ཀྱི་ད་སློབ་སྦྱོང་བྱས་ནས་ཞིབ་འཇུག་ཡག་པོ་བྱས་ནས་བརྟག་དཔྱད་བསྟན་དུས་སྒང་ལ་ཁོ་ཚོས་ཀྱི་སྔགས་དང་མདོ་དང་དེ་ཚོ་ལ་དབྱེ་བ་དང་བཅས་བྱས། སྔགས་ཀྱི་སྐོར་ལ་འབྲི་མཁན་དེ་མི་ཁ་ཁ་རེད་ཟེར། དེ་འདྲ་ཁོ་ཚོ་བློ་ལ་མ་ཤོང་ནས་ཁོ་རང་ཚོའི་ལོ་རྒྱུས་དེ་བློ་ལ་ཤོང་གི་ཡོད་མ་རེད་བ། ཁོ་རང་ཚོ་ཡིན་ན་ཁོ་རང་ཚོ་རིགས་གཅིག་རྐང་འཛིན་ཅིག་ཡིན་ན་དེ་མ་གཏོགས་གཞན་དག་རྩ་ནས་ང་ཚོ་རྒྱ་གར་དང་བོད་པ་ཚོ་གི་བླ་མ་དེ་ཚོ་རིག་པའི་གནས་ལྔ་ལ་མཁས་ཀྱི་ཡོད་རེད། ཁོ་ཚོ་རིག་པའི་གནས་གཅིག་དེའི་ནང་ལ་གཅིག་གི་ནང་ལ་ཆུང་ཆུང་ཆ་ཤས་གཅིག་ལ་རིགས་གཅིག་རྐང་འཛིན་ཡིན་ན་ཟེར་ན། དཔེར་ན་ཆར་པ་བབས་དུས་སྒང་ལ། ཆར་པ་བབས་ཚར་བའི་གཞུག་ལ་ས་ལ་དྲི་མ་ཅིག་ཡོང་གི་འདུག་ཨ། ཁ་ཤས་ཨོ་དེའི་དྲི་མ་དེ་ག་རེ་ཡིན་མིན་དེ་ཁོ་རའི་ཐོག་ལ་དེ་ནས་ཞིབ་འཇུག་བྱས་ནས་ལོ་3་ཙམ་བྱས་ནས་བྲིས་ནས་ཤོག་གུ་300་400་ཡོད་པ་ཞིག་བྲིས། ཤོག་གུ་ཁ་ཤས་དེ་ལས་མང་གི་མེད་འགྲོ། ཁ་ཤས་དེ་ལས་ཉུང་གི་མེད། གང་ལྟར་དེ་འདྲ་བྱས་ནས་ད་དེ་ལ་དེ་ནས་འབུམ་རམས་པ་ཡིན་ན་སྤྲད་ལུགས་སྲོལ་འདུག་ཨ། ཨོ་ཁོ་ཚོ་གི་བློ་ལ་དེ་ནས་ཨེ་ནས་པཎྜི་ཏ་ཟེར་ན། རིག་པའི་གནས་ལྔ་ལ་མཁས་ཟེར་གི་རེད་བ། རིག་པའི་གནས་ལྔ་ལ་མཁས་ཟེར། རིག་པའི་གནས་གཅིག་མ་རེད་བ། རིགས་གཅིག་རྐང་འཛིན་མ་རེད་བ། དེ་གནས་ལྔ་རྐང་འཛིན་ཤ་སྟག་རེད་ད། སྔོན་མ་རྒྱ་གར་གྱི་དེ་ནི་ང་ཚོས་ག་རེ་ཟེར་གི་རེད། ནཱ་ལེནྡྲའི་པཎྜི་ཏ་དེ་ཚོ་ཚང་མ་ཐམས་ཅད་གནས་ལྔ་འཛིན་པ་ཤ་སྟག་རེད་མ་གཏོགས་པ་ལ་རིགས་གཅིག་རྐང་འཛིན་རྩ་ནས་མ་རེད་ད། གནས་ལྔ་ཆ་ལ་རིག་པའི་གནས་ཚང་ལྔ་ཆ་ལ་མཁྱེན་ནས་བྲིས་ཡོང་དུས་ཀ་ཁོ་ཚོ་གིས་དེ་ནི་ད་དེ་སྔགས་ཀྱི་ཕྱོགས་བྲིས་མཁན་དེ་སྔགས་ཀྱི་ཨེ་ནི་ཞི་བ་ལྷ་འཕགས་པ་ལྷ་དང་ཨེ་ནི་དེ་ནི་དབུ་མ་400་པ་རྩོམ་མཁན་འཕགས་པ་ལྷ་ཟེར་ཁོ་ཚོ་དབྱེ་འབྱེད་བྱེད་མ་གཏོགས་ཁོ་ཚོ་གཅིག་ཡིན་པ་རྩ་བ་ཉིད་ནས་ཁོ་ཚོ་བློ་ལ་ཤོང་གི་མ་རེད། ད་ཡིན་ན་རྒྱ་གར་གྱི་ལོ་རྒྱུས་དེ་དེ་བྱུང་རིག་པ་དེ་ཉན་མཁན་དེ་སྐྱོ་དྲགས། སྤྱིར་བཏང་རྒྱ་གར་དེ་བྱུང་རིག་པ་ཉན་མཁན་སྐྱོ་དྲགས། ལྷག་པར་དུ་རྒྱ་གར་ལ་ནང་པའི་བསྟན་པ་ལ་ཨེ་ནི་གནོད་པ་བྱེད་མཁན་མུ་སྟེགས་པ་དང་ཨེ་ནི་ཁ་ཆེ་དང་གཉིས་ཆ་གི་རུབ་ནས་ག་དགོས་ཀྱི་མེད་པ་ཡོད་པ་དེ་ཕལ་ཆེར་མཐོང་ཡས་མེད་པ་ཡིན་དུས་སྒང་ལ་ང་ཚོ་ཞེ་པོ་ཞེ་པོ་འདི་རེད་འདི་མ་རེད་ཟེར་ཁུངས་སྐྱེལ་བྱས་ནས་ཨེ་ནི་བྱེད་ཡས་ཡོད་མ་རེད། ཡིན་ན་ཏང་གི་ཕྱག་དཔེ་དེ་ཚོ་ནང་བལྟས་ཡིན་ན་ཨེ་ནི། ག་རེ་ཟེར་དགོས་རེད། ད་ལྟ་སྤྱོད་བསྡུས་སྒྲོན་མེ་མཛད་མཁན་གྱི་འཕགས་པ་ལྷ་དང་ཞི་བ་ལྷ། དེ་ནི་དབུ་མ་400་པ་མཛད་མཁན་ཞི་བ་ལྷ་ག་རེ་ཟེར་འཕགས་པ་ལྷ་གཅིག་པ་རེད་མ་གཏོགས་པ་ལ་དེ་གཉིས་རེད་ཟེར་ང་ཚོ་བོད་བརྒྱུད་ནང་བསྟན་མཁས་པ་ཚོ་གིས་དེ་འདྲ་དབྱེ་འབྱེད་བཏང་གི་མ་རེད། འོ་གང་ལྟར་ད་ལྟ་ང་ཚོའི་རྒྱན་དྲུག་མཆོག་གཉིས་ནང་ལས་ཨེ་ནི་འཕགས་པ་ལྷ་དེ་ལོ་རྒྱུས་ཟེར་དགོས་ར་ད་དེ་འདྲ་ཅིག་རང་རེད་འདུག